ད་ལྟ་དེ་ནང་ནས་ཡར་ཐེན་དེ་ཡོད། ཞོགས་ཀས་ལས་ཀ་ཞིག་ཡོད་དེ་འགྲོ་ནི་ཕྱིན་ཡོང་། ད་ད་ལྟ་དེ་དེ་རིང་ཨ་ནི་བོད་རང་བཙན་བསྐྱར་ནན་གྱི་ཁྱབ་བསྒྲགས་བྱས་པའི་ལོ་ངོ་111་འཁོར་བའི་ཉིན་མོ་དེ་རེད་དོ། འདི་ལ་ཡི་གེ་ལ་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་གྱི་འདུག་ད་འདི་ལས་འགུལ་དེ་ལ་མཉམ་ཞུགས་བྱ་བར་འགྲོ་བསྡད་ཡོད། ཨ་ནི་དེ་སྒང་འདི་ལ་ངའི་གྲོགས་མོ་ཅིག་ཡོད་རེད། མོ་འགྲོ་ཡ་ཡིན་ལ་ས། མོ་ས་ཡང་འགྲོ་བསྡད་ཡོད། ངའི་ཕ་ས་ལས་འགུལ་སྤེལ་ས་ལ་ཏིག་ཏིག་གི་བྱེད་པ། ཨ་མ་གནམ་གཤིས་གྲང་མོ་ཞེ་དྲག་མི་འདུག་བསམ་ས། ད་གིན་རང་ཉི་མ་ཤར་ཅི། ད་དེ་ཡང་རླུང་ཞུ་རྒྱག་གི་འདུག་འདི་ས་གནས་འདི་ལ་གནམ་གཤིས་རྫུན་མ་ཞིག་ད་གིན་རང་ཉི་མ་ཤར་ཏེ་ཞིག་ད་ཡང་གྲང་མོ་གྲང་མོ་ཆགས་སོང་། ཡ། ཏོག་ཏོག་གྲང་མོ་ཡིན་འདུག་གས་ཏག་ཏག་ཆགས་སོང་། མོ་ཊ་སླེབས་སོང་། མོ་ཊ་དེ་ནང་འཛུལ་ནས་འགྲོ་རེད། ད་བརྗེ་པོ་མང་པོ་རྒྱག་འོ་ད་དེ་ནས་ཕར། ད་དེ་མོ་ཊ་བརྗེ་པོ་རྒྱག་འོ་རེད། དེ་ནས་བརྗེ་པོ་རྒྱག་ཆགས་སོང་འགྲོ་རེད་ཡ། ཨོ་ད་ང་ཚོ་དེ་ཀེམ་པེལ་ལ་འགྲོ་དེ་རེད། རིག་འཛིན་ང་ཚོ་ཀེམ་པེལ། འདི་ལ་ཁ་ལག་ཅིག་ཟ་ཡིན། What do we want? When do we want it? When do we want it? When do we want it? China, China, China. China, China, China. China. Genocide in Tibet! Stop killing in Tibet! Stop the genocide in Tibet! Wake up, China out of Tibet now! Wake up, wake up! China out of Tibet now! Tibet belongs to Tibetans! United Tibet belongs to Tibetans! United Stop genocide in Tibet! Stop genocide in Tibet! Okay, next year. གཅིག་གཉིས་གསུམ། གཅིག་གཉིས་གསུམ། གསལ་བསྒྲགས་བརྒྱབ་ཡོད་པ་དང་ཚང་མ་ལ་ཁྱབ་བསྒྲགས་བྱེད་དགོས་ཡ་དང་འདི་གནད་འགག་ཆེན་པོ་ཅིག་ལ་བསྟུན་ནས་ཀྱི་ཚོགས་པ་གཉིས་ཀྱིས་གོ་བསྡུར་གནང་ཡ་འདི་འོ་འདི་རེད་ཟེར་ནས་འདི་ཞུ་ཡ།